ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། ཕྱི་ལོ་གསར་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་ནས་གུས་མོ་བསོད་ནམས་གཡང་འཛོམས་ཀྱིས་གསར་འགྱུར་ལས་རིམ་དེ་འགོ་འཛུགས་རྒྱུ་ཡིན། བོད་དང་རྒྱ་གར་དུ་གཟའ་པ་སངས་དགོང་མོར་རྒྱང་སྲིང་ཞུ་རྒྱུའི་ང་ཚོའི་གསར་འགྱུར་ནང་། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཟླ་བ་གཅིག་ཙམ་རིང་རྒྱ་གར་ལྷོ་ཕྱོགས་སུ་ཆོས་འབྲེལ་གཙོ་བོ་ལམ་རིམ་ཁྲིད་ཆེན་18་དང་དབང་སོགས་གནང་པའི་ཉིན་མཐའ་མར། བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་སེར་སྐྱ་མི་མང་གིས་བརྟན་བཞུགས་ཕུལ་ཡོད་པ་དང་། ཟླ་བ་བཞི་ཙམ་གོང་བལ་ཡུལ་གྱི་རྩ་ཁྲིམས་གསར་པ་གཏན་འབེབས་བྱས་པ་ནས་བཟུང་། རྒྱལ་ཁབ་ནང་དུ་རྩ་ཁྲིམས་ཀྱི་རྩོད་གླེང་དང་རྩ་ཁྲིམས་ལ་བརྟེན་ནས་དཀའ་ངལ་འཕྲད་བཞིན་པ་མ་ཟད། རྒྱ་གར་གྱི་ཉེ་འདབས་སུ་ཆགས་པ་བལ་ཡུལ་གྱི་མ་དེ་སི་མི་རིགས་ཀྱིས་རྩ་ཁྲིམས་གསར་པར་ངོ་རྒོལ་བྱས་པའི་སྐོར། རྒྱ་ནག་དམར་ཤོག་རྒྱལ་ཁབ་བཙུགས་མཁན་གྱི་འགོ་ཁྲིད་གལ་ཆེ་ཤོས་གྲས་ཀྲའོ་ཨེན་ལའེ་ཡི་སྐོར་ལ་ཉེ་ཆར་ཧོང་ཀོང་ནས་དེབ་གསར་པ་ཞིག་པར་སྐྲུན་བྱས་པའི་ནང་། འགོ་ཁྲིད་དེའི་སྒེར་གྱི་མི་ཚེ་སྐོར་དེ་སྔ་མ་ཤེས་པའི་གནས་ཚུལ་ཐོན་ཡོད་པའི་སྐོར་སོགས་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་གར་ལྷོ་ཕྱོགས་སུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཁྱོན་བསྡོམས་ཟླ་བ་གཅིག་ཙམ་རིང་ཆོས་ཞུ་བ་ཁྲི་གསུམ་ཡས་མས་ལ་ལམ་རིམ་ཁྲིད་ཆེན་18་ཀྱི་བཤད་ལུང་དང་དབང་སོགས་གནང་ཡོད་པ་རེད། གསུང་ཆོས་ལས་རིམ་གྱི་ཉིན་མཐའ་མར་སེར་སྐྱ་མི་མང་གིས་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་མགོན་པོ་མཆོག་ལ་བརྟན་བཞུགས་ཕུལ་འདུག་གཤམ་ལ་༸གོང་ས་མཆོག་གི་ཆོས་འབྲེལ་གྱི་བཀའ་སློབ་དང་མི་མང་ལ་མཇལ་ཁ་གནང་པའི་གནས་ཚུལ་ཞིག་ལ་གཟིགས་རོགས་གནང་། ཕྱི་ཟླ་12་ཀྱི་ཚེས་30་དང་31་བཅས་ཉིན་གཉིས་རིང་དད་ལྡན་སེར་སྐྱ་མི་མང་གིས་༸གོང་ས་མཆོག་གི་ཞལ་སྔ་ནས་བཀའ་གདམས་ཐིག་ལེ་16་གི་བཀའ་དབང་ཞུས་པ་རེད། ལོ་ཉིན་གྲངས་10་ཡི་རིང་༸གོང་ས་མཆོག་གིས་རྒྱ་གར་ལྷོ་ཕྱོགས་སུ་ལམ་རིམ་ཁྲིད་ཆེན་བརྒྱད་དང་། ཁྲིད་རྒྱུན་གཞན་རྣམས་བསྡོམས་ཏེ་ཁྲིད་ཆེན་18་ཀྱི་བཤད་ལུང་གནང་བ་དང་། རྩ་བའི་ལོ་ངོ་བཞིའི་རིང་ལམ་རིམ་ཁྲིད་ཆེན་18་ཀྱི་བཤད་ལུང་གནང་སྟེ། ཐེངས་འདིར་ཆོས་ཕྱོགས་ཀྱི་མཛད་པ་རྒྱ་ཆེ་བ་ཞིག་ལེགས་གྲུབ་བྱུང་ཡོད་པ་རེད། བཀའ་དབང་གི་མཇུག་ཏུ་༸གོང་ས་མཆོག་གིས་ལམ་རིམ་ཁྲིད་ཆེན་18་ཀྱི་ཁྲིད་ལུང་ཆ་ཚང་བ་འདི་འདྲ་གནང་རྒྱུ་དེ་ཕལ་ཆེར་མགོན་པོ་མཆོག་གི་སྐུ་ཚེའི་ནང་ཐེངས་གཅིག་མ་གཏོགས་ཡོང་གི་མ་རེད་ཅེས་བཀའ་གནང་འདུག། ལོ་ཁ་ཤས་ཅིག་ནས་ད་འགོ་བཙུགས་ནས་ད་ལམ་རིམ་ཁྲིད་ཆེན་བརྒྱད་ཀྱི་ཐོག་ལ་ཡང་ད་ཁྲིད་རྒྱུན་ཡོད་པ་དེ་ཚང་མ་ལོ་གཅིག་ཏུ་བསྡེབས་བྱས་ཁྲིད་བཏོན་ནས་ད་ཆ་ཚང་གྲུབ་པ་རེད། ཕལ་ཆེར་ད་ངའི་མི་ཚེ་གཅིག་ལ་ཚར་གཅིག་མ་གཏོགས་ཡོང་ཡ་ཡོད་མ་རེད། ད་དེ་ག་ད་ཚར་རེད། ཨ་ནི་ཞིག་དེ་འདྲས་ཀྱི་བའི་འགལ་རྐྱེན་རོ་ག་གེ་མེད་པ་བྱས། ད་ཞེ་དྲག་ཡག་པོ་བྱུང་། ད་གཙོ་བོ་མི་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས། ཨ་ནི་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་བསྡད་པ་ཡིན་དུས་ཙང་ནས། ད་ག་འདྲ་བའི་གེགས་མེད་ལྷུན་གྲུབ་རུ་བྱུང་སོང་། འདི་ཅིག་དཀར་ཕྱོགས་སྐྱོང་བའི་སྲུང་མ་ཚོ་ལ་ཡིན་ནའི་ཐུགས་རྗེ་ཆེ་ཟེར་གྱི་ཡིན་ལ། ད་གཟུགས་ཅན་མི་ཡི་ཅིག་དེ་དངོས་དང་བརྒྱུད་པའི་ཐོག་ནས་ཅིག་དེ་ཡ་ཨ་ནི་སེམས་ཤུགས་རུ་སྐྱེས་ནས་ལྷག་པའི་བསམ་པའི་ཀུན་ནས་བསླངས་ཏེ་ཅིག་མཐུན་འགྱུར་དེ་རོགས་རམ་བྱེད་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ཡ་ད་ཨ་ནི་དགེ་བ་རྫོགས་བྱང་ལ་བསྔོ་ཡ་གལ་ཆེན་པོ་རེད། དེ་ནས་ཕྱི་ལོ་གསར་པའི་འཚམས་འདྲི་གནང་འདུག། དུས་འཁོར་དབང་ཆེན་སྐོར་བཀའ་གནང་དོན་ལ། ཕྱི་ལོ་2017་གྱི་ཟླ་བ་དང་པོ་དང་བོད་ཟླ་11་པ་ནང་ལ་རྡོ་རྗེ་གདན་དུ་དུས་འཁོར་དབང་ཆེན་གནང་འཆར་ཡོད་ཅེས་གསུངས་འདུག། རྒྱ་གར་ལྷོ་ཕྱོགས་སུ་ཆོས་ཕྱོགས་ཀྱི་མཛད་འཕྲིན་རྒྱ་ཆེན་པོ་ལེགས་གྲུབ་བྱུང་བ་དང་། ཟུར་དུ་མཇལ་ཁ་ཡང་གནང་འདུག་པས། གཞིས་ཆགས་ནང་ལོ་ངོ་བཅུ་ཕྲག་ནས་བཅུ་ཕྲག་བར་སོ་ནམ་ཞིང་ལས་ཀྱི་འཚོ་བར་གཙོ་བོ་བརྟེན་ཏེ་མི་ཚེ་སྐྱེལ་མཁན་གྱི་མི་རབས་རྒན་པ་ཚོར་མཇལ་ཁ་ཐོབ་འདུག་ལ། ཕག་ལོར་སྐྱེས་པའི་ལོ་82་སླེབས་པ་ཨ་མ་རྒན་འཁོགས་ཤིག་གི་མི་ཚེའི་ནང་། མཇལ་ཁ་ཐག་ཉེ་བོ་འདི་ལྟར་ཐོབ་པ་མི་ཚེ་ནང་ཐེངས་དང་པོ་ཡིན་ཞེས་གོང་ས་མཆོག་ལ་ཞུས་པ་མ་ཟད། ད་སང་ཉིན་ཤི་ན་ཡང་འགྱོད་པ་མེད་ཅེས་བཤད་པའི་མཇལ་ཁའི་ཁྲོད་ཀྱི་བཀའ་མོལ་སྙིང་བསྡུས་དང་བཅས་པ། ཕེས་བུག་དྲ་རྒྱའི་ཐོག་དགའ་ལྡན་ཕོ་བྲང་གི་པར་པ་བསྟན་འཛིན་ཆོས་འབྱོར་ལགས་ཀྱིས་བཞག་པ་ལ། ཉི་མ་གཉིས་ཙམ་གྱི་ནང་བོད་མི་གཙོ་བོར་གྱུར་པའི་མི་2300་ལྷག་གིས་དགའ་བོ་ཡོད་པའི་རྟགས་མནན་འདུག། སྦེ་ལ་ཀུ་པེའི་གཞིས་ཆགས་ཀྱི་མི་རྙིང་པའི་གྲས་མང་པོ་ལ་བྱམས་བརྩེའི་འཛུམ་མདངས་སྟོན་ཏེ་མཇལ་ཁ་གནང་འདུག། གོང་ས་མཆོག་གི་དྲུང་ནས་ཆོས་ཞུ་རྒྱུ་དང་མཇལ་ཁ་ཐོབ་རྒྱུ་ནི་དད་ལྡན་པར་མཚོན་ན་སྐལ་བཟང་གི་དུས་ཚོད་ཞིག་ཡིན་པ་རེད། 2015་ལོའི་ཟླ་བ་དགུ་པའི་ནང་བལ་ཡུལ་གྱི་རྩ་ཁྲིམས་གསར་པ་གཏན་འབེབས་བྱས་ཏེ། སྐད་རིགས་དང་མི་རིགས་མི་གཅིག་པའི་སྤྱི་ཚོགས་རྣམས་ཞིང་ཆེན་ལོགས་སུ་བགོས་ཏེ། རྩ་ཁྲིམས་དེ་རྩོད་གཞི་ཅན་ཆགས་པ་དང་། ཆོས་དང་རིག་གཞུང་གི་ཆ་ནས་རྒྱ་གར་དང་འབྲེལ་བ་ཆེན་པོ་ཡོད་པ་བལ་ཡུལ་ལྷོ་ཕྱོགས་ཀྱི་མ་དེ་སི་མི་རིགས་ཀྱིས་རྩ་ཁྲིམས་གསར་པས་ཁོང་ཚོར་དབྱེ་འབྱེད་བྱེད་ཀྱི་ཡོད་པར་བརྩིས་ཏེ་ངོ་རྒོལ་བྱས་འདུག། བལ་ཡུལ་མི་མང་ལ་ཉིན་རེའི་འཚོ་བའི་མཐུན་རྐྱེན་འདང་ངེས་མེད་པའི་དཀའ་ངལ་ཚབས་ཆེ་འཕྲད་བཞིན་པའི་སྐོར་གྱི་གནས་ཚུལ་རྒྱས་པ་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བར་སྐབས་བལ་ཡུལ་གྱི་རྩ་ཁྲིམས་གསར་པ་གཏན་འཁེལ་བྱས་པའི་རྗེས། བལ་ཡུལ་དང་རྒྱ་གར་གཉིས་ཀྱི་ས་མཚམས་ཀྱི་ཡུལ། བལ་ཡུལ་གྱི་ལྷོ་ཕྱོགས་ས་ཁུལ་ན་སྡོད་མཁན་མ་དེ་ཤི་མི་རིགས་ཚོས་རྩ་ཁྲིམས་གསར་པ་དེ་ནི་མ་དེ་ཤི་ཚོར་དབྱེ་འབྱེད་མཐོང་ཆུང་བྱེད་པའི་རྩ་ཁྲིམས་ཤིག་ཏུ་ངོས་འཛིན་བྱས་ནས། དེར་འགྱུར་བ་གཏོང་དགོས་རྒྱུར་ངོ་རྒོལ་གྱི་ལས་འགུལ་ཁག་སྤེལ་དང་སྤེལ་བཞིན་ཡོད་པ་རེད། वार्ता तो हो रहा है, लेकिन वार्ता के लिए सरकार जितनी गंभीर होनी चाहिए, जितनी उनका जो होमवर्क होनी चाहिए, जो जिस बात पे जो हम लोगों ने ང་ཚོས་བཏོན་པའི་དགོས་འདུན་གྱི་ཐོག་གྲོས་མོལ་ཁག་བྱུང་བཞིན་ཡོད་ན་ཡང་། གཞུང་གིས་གྲོས་མོལ་དེ་དག་ནི་དོ་དོ་ཏན་ཏན་གྱི་གྲོས་མོལ་ཞིག་བྱེད་ཀྱི་ཡོད་མ་རེད། གཞུང་གི་འགོ་ཁྲིད་ཚོས་ང་ཚོས་བཏོན་པའི་དགོས་འདུན་ཁག་ལ་བསམ་བློ་དངོས་འབྲེལ་གྱི་ནན་པོ་ཞིག་གཏོང་གི་མེད་པ་དང་། དཀའ་ཚེགས་ཐག་གཅོད་ཡོང་རྒྱུའི་ཐད་ཀྱི་གྲོས་མོལ་ཁག་བྱེད་བཞིན་ཡོད་ན་ཡང་། གྲོས་མོལ་དེ་དག་ནི་དངོས་འབྲེལ་ངོ་མཚར་ཅན་དང་ཐག་གཅོད་ཀྱི་རང་བཞིན་ལྡན་པའི་ཕྱོགས་སུ་བསྐྱོད་པའི་གྲོས་མོལ་ཞིག་ཡོང་གི་ཡོད་མ་རེད། དེར་བརྟེན་ང་ཚོའི་དགོས་འདུན་ཁག་མ་འགྲུབ་ཀྱི་བར་དུ་ངོ་རྒོལ་དེ་བཞིན་མུ་མཐུད་ནས་སྤེལ་རྒྱུ་རེད། བལ་ཡུལ་ནང་ལོ་མང་གི་རིང་དུས་བདེ་མེད་པའི་གནས་ཚུལ་བྱུང་བའི་རྗེས། བལ་ཡུལ་དེ་བཞིན་ཞི་བདེ་དང་བརྟན་ལྷིང་ལྡན་པའི་རྒྱལ་ཁབ་ཅིག་ཏུ་བསྐྲུན་རྒྱུའི་དོན། རྒྱལ་པོའི་སྲིད་དབང་རྗེས་ཀྱི་རྩ་ཁྲིམས་གསར་པ་ཐོག་མར་དེ་བཞིན་སྤྱི་ཟླ་9་པའི་ནང་གཏན་འཁེལ་བྱས་ཡོད་པ་རེད། ཡིན་ན་ཡང་བལ་ཡུལ་གྱི་ལྷོ་ཕྱོགས་སུ་ཡོད་པའི་མ་དེ་ཤི་མི་རིགས་ཚོས་རྩ་ཁྲིམས་དེར་ངོ་རྒོལ་བྱས་ཏེ། རྒྱ་གར་ནས་བལ་ཡུལ་ནང་དངོས་ཟོག་སྐྱེལ་འདྲེན་བྱེད་ཡུལ་གྱི་གཞུང་ལམ་གཙོ་ཆེ་ཁག་བཀག་འགོག་བྱས་ནས། དེང་སྐབས་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ཐེ་བའི་ས་ཁུལ་ཁག་གི་ནང་ཉིན་རེའི་འཚོ་བའི་ནང་མཁོ་བའི་དངོས་ཟོག་ཁག་རྒྱུན་ལྡན་བཞིན་ཉོ་སྒྲུབ་བྱེད་ཡུལ་མེད་པའི་དཀའ་ངལ་ཧ་ཅང་གི་ཆེན་པོ་ཞིག་ལ་གདོང་ལེན་བྱེད་དགོས་པ་བཟོས་ཡོད་པ་རེད། དེ་ཡང་རྒྱལ་ས་ཀ་ཐ་མན་གྲུ་ནང་བཞུགས་མཁན་འཕན་པོ་རྒྱལ་མཚན་ལགས་ཀྱིས་བལ་ཡུལ་ནང་འཕྲད་བཞིན་པའི་དེང་སྐབས་ཀྱི་དཀའ་ཚེགས་ཀྱི་ཐད་འདི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སྐབས། ད་ག་ས་ག་ལ་དཀའ་ངལ་ཞེ་པོ་ཆགས་བསྡད་ཡོད་རེད་ལ། བོད་མི་ཙམ་མ་རེད། སྤྱིར་བཏང་གི་ལུང་པ་ཁོ་རའི་མི་ལ་ད་ཞེ་པོ་ཅིག་དཀའ་ངལ་ཆེ། ལྷག་པར་དུ་མི་མང་དེ་ལ་ཞེ་པོ་ཅིག་དཀའ་ངལ་འཕྲད་ཀྱི་འདུག་ལ། ད་དཀའ་ངལ་ཚབས་ཆེ་ཤོས་དེ་ག་རེ་ཞུ་དགོས་རེད། ད་གེ་སི་མེད་པ་ད་དཔེར་ན་གེ་སི་གི་ཐབ་ཅིག་ད་ལ་ནག་ཚོང་ལ་ཡར་དེ་སྒོར་མོ་8000་9000་དེ་འདྲ་སྤྲད་དགོས་ཡ་དེ་འདྲ་ཆགས་ཀྱི་འདུག་ཨ་ནི་དཔེར་ན་པེ་ཊོལ་ཅིག་ད་ལ་ཆ་བཞག་ན་གང་ག་ནག་ཚོང་རེད། ཁ་སང་དུ་བ་ལི་ཊར་ལ་སྒོར་མོ་400་500་དེ་འདྲ་བྱས་ནས་བཙོངས་ནས་བེད་སྤྱོད་བཏང་བྱས་པ་རེད། ད་རེས་ཁ་སང་ད་ཏོག་ཙམ་ཞིག་འབེལ་ཕྱིན་འདུག་དུས་ཡིན་ན་ཡང་ད་གང་ག་ནག་ཚོང་ནང་ལ་སྣུམ་གང་ག་ནག་ཚོང་ནང་ལ་བཙོངས་བྱས་དེ་འདྲས་རེད་ལ། དཀའ་ངལ་ཞེ་པོ་ཆགས་ཡོང་གི་འདུག་གཞུང་ལ་ཁྲིམས་ཁོ་ར་ཁྱོན་ནས་མི་འདུག་ད་ཁ་ཤས་ཁ་ཤས་ཁ་སང་དེ་བ་པུ་ལི་སི་གི་ཟིན་སུ་ཟིན་ནས་བརླག་ཁེ་རྩ་ནས་མི་འདུག་གང་ལྟར་གང་ག་ནག་ཚོང་རེད། མ་དེ་ཤི་མི་རིགས་ཚོས་རྒྱ་གར་ནས་བལ་ཡུལ་ནང་དངོས་ཟོག་སྐྱེལ་འདྲེན་བྱེད་མཁན་གྱི་རླངས་འཁོར་ཁག་བཀག་འགོག་བྱེད་བཞིན་ཡོད་པ་དེས། རྒྱ་གར་དང་བལ་ཡུལ་གཉིས་ཀྱི་ཚོང་འབྲེལ་ལ་ཡང་གནོད་སྐྱོན་ཆགས་ཀྱི་ཡོད་པར་བརྟེན། དཀའ་ཚེགས་སེལ་རྒྱུའི་དོན་དུ། ཉིན་ཤས་ཀྱི་སྔོན་ཛ་དྲག་གི་ཚོགས་འདུ་ཞིག་འཚོགས་ནས། བལ་ཡུལ་གཞུང་གིས་རྩ་ཁྲིམས་ལ་བསྒྱུར་བཅོས་ཁག་ཅིག་བྱ་རྒྱུ་གཏན་འཁེལ་བྱས་ནས། བལ་ཡུལ་གཞུང་གི་ཐག་གཅོད་དེར་རྒྱ་གར་གཞུང་གིས་དགའ་བསུ་ཞུས་ཡོད་པ་རེད། ཡིན་ན་ཡང་ངོ་རྒོལ་བ་ཚོས་བསྒྱུར་བཅོས་དེ་དག་ནི་ང་ཚོས་བཏོན་པའི་དགོས་འདུན་དང་མཐུན་གྱི་མེད་ལུགས་བརྗོད་ནས། ངོ་རྒོལ་གྱི་ལས་འགུལ་ཁག་མུ་མཐུད་ནས་སྤེལ་བཞིན་ཡོད་པ་རེད། ཀྲའོ་ཨེན་ལའེ་ནི་རྒྱ་ནག་དམར་ཤོག་རྒྱལ་ཁབ་བཙུགས་མཁན་གྱི་འགོ་ཁྲིད་གལ་ཆེ་ཤོས་གྲས་ཤིག་ཡིན་པ་དང་། མི་ཚོས་ཀྲའོ་ཨེན་ལའེ་ངོ་ཤེས་ཤག་ཤག་བྱེད་ཀྱི་ཡོད་ཀྱང་། གཟའ་འཁོར་འདིའི་ནང་ཧོང་ཀོང་ནས་པར་སྐྲུན་བྱས་པའི་དེབ་ཞིག་ནང་རྒྱ་ནག་དམར་ཤོག་གི་འགོ་ཁྲིད་དེའི་སྐོར་ལ་མི་ཚོས་དེ་སྔ་མ་ཤེས་པའི་གནས་ཚུལ་ཞིག་ཐོན་ཡོད་པའི་སྐོར་གྱི་ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཀྲོའུ་ཨེན་ལའེ་ནི་མའོ་ཙེ་ཏུང་གི་རྗེས་སུ་རྒྱ་ནག་དམར་ཤོག་གི་གསར་བརྗེའི་ནང་གི་མི་སྣ་གལ་ཆེ་ཤོས་དེ་དང་། རྒྱ་ནག་ནང་གི་མི་ཚང་མས་ཤེས་ཡག་གི་མི་ཞིག་ཡིན་པས། གཟའ་འཁོར་འདིའི་ནང་ཧོང་ཀོང་དུ་པར་སྐྲུན་བྱས་པའི་དེབ་ཞིག་གི་ནང་ཀྲོའུ་ཨེན་ལའེ་ནི་ཕལ་ཆེར་ཆུང་དུས་ནས་བུ་དང་བུ་དགའ་པོ་བྱེད་མཁན་ཞིག་ཡིན་སྲིད་པ་འཁོད་ཡོད་པའི་གསར་འགྱུར་དེར་མི་ཚང་མ་ཧང་སངས་པ་བྱུང་ཡོད་པ་རེད། ཧོང་ཀོང་ནང་རྟེན་གཞི་བྱས་པའི་རྩོམ་པ་པོ་ཚའེ་ཡུང་མེན་གྱིས་འདས་པའི་ལོ་འགའ་ཞིག་གི་རིང་ཀྲོའུ་ཨེན་ལའེ་གི་དེ་སྔའི་ཉིན་ཐོ་དང་གྲོགས་པོ་དགའ་ཉེ་སོགས་ལ་བཏང་བའི་ཡི་གེ་ཧ་ཅང་འབོར་ཆེན་ཞིག་ལ་ཞིབ་འཇུག་བྱས་པའི་མཇུག་བསྡོམས་དུ། ཀྲོའུ་ཨེན་ལའེ་ནི་ཆུང་དུས་ནས་བུ་དང་བུ་དགའ་པོ་བྱེད་མཁན་ཞིག་ཡིན་པའི་ཚོད་དཔག་བྱས་ཡོད་པ་དང་། ཁོང་གི་ཞིབ་འཇུག་འདི་དེབ་ཞིག་བྲིས་ཏེ་གཟའ་འཁོར་འདིའི་ནང་དངོས་སུ་ཧོང་ཀོང་དུ་འགྲེམས་སྤེལ་བྱས་ཡོད་པ་རེད། 恋爱是由情 རྩོམ་པ་པོ་ཚའེ་ཡུང་མེན་གྱིས་ཀྲོའུ་ཨེན་ལའེ་གཞོན་ནུའི་སྐབས་སུ་བྲིས་པའི་ཡི་གེ་ཞིག་གི་ནང་། དགའ་རོགས་བར་གྱི་བརྩེ་དུང་ལ་ཕོ་མོ་དབྱེ་འབྱེད་ཡོད་མ་རེད། གང་ཟག་གཅིག་གིས་གཅིག་ལ་དགའ་པོ་བྱས་པ་དེར། དགའ་པོ་བྱེད་སའི་ཡུལ་དེས་ཚུར་དགའ་པོ་བྱས་ན། དེ་ནི་དགའ་རོགས་ཀྱི་བརྩེ་སེམས་རེད་ཅེས་བྲིས་ཡོད་པ་དང་། ཡང་ཕོ་མོ་གཉེན་སྒྲིག་གི་བཟའ་ཚང་ཟིན་ཡག་འདི་ནི་མི་རྒྱུད་མ་ཆད་པར་མིའི་རིགས་མུ་མཐུད་གནས་རྒྱུའི་ཆེད་དུ་ཁོ་ན་རེད་ཅེས་བྲིས་ཡོད་པ་དེ་ལས་ཀྲོའུ་ཨེན་ལའེ་ནི་བུ་མོར་སེམས་པ་མ་ཤོར་བར་བུ་ལ་དགའ་པོ་བྱེད་མཁན་ཞིག་ཡིན་པ་ར་སྤྲོད་ཐུབ་པ་རེད་ཅེས་བཤད་འདུག་དེབ་དེའི་ནང་ཀྲོའུ་ཨེན་ལའེ་ཆུང་དུས་སློབ་གྲྭར་བསྐྱོད་པའི་སྐབས་ཀྱི་གྲོགས་པོ་ཁོང་ལས་ལོ་2་ཆུང་བའི་བུ་མིང་ལ་ལི་ཧྥུ་ཆིང་ཟེར་བ་འདི་ལ་སེམས་པ་ཤོར་ཡོད་པས། ཀྲོའུ་ཨེན་ལའེ་གི་ཉིན་ཐོའི་ནང་བུ་དེ་དང་ག་དུས་ཡིན་ན་ཡང་ཁ་བྲལ་མ་ཐུབ་པའི་ཚོར་བ་ཞིབ་ཕྲ་བྲིས་ཡོད་པ་རེད། རྩོམ་པ་པོ་ཚའེ་ཡུང་མེན་གྱིས་སྐབས་དེར་རྒྱ་ནག་གི་སྲོལ་རྒྱུན་རིག་གཞུང་དང་ལྷག་པར་དུ་དམར་ཤོག་གི་ཁོར་ཡུག་ནང་བུ་དང་བུ་དགའ་པོ་བྱེད་ས་མེད་པས། ཀྲོའུ་ཨེན་ལའེ་གི་སེམས་ནང་གི་ཚོར་བ་ངོ་མ་འདི་སྦས་ནས་བཞག་དགོས་བྱུང་བ་རེད་ཅེས་བཤད་འདུག་པ་དང་། ཡང་ཁོང་གིས། ཀྲོའུ་ཨེན་ལའེ་དང་མའོ་ཙེ་ཏུང་ནི་རྒྱ་ནག་དམར་པོའི་སྲིད་གཞུང་དེ་གསར་འཛུགས་བྱེད་མཁན་ཡིན་པས། ཕྱིས་སུ་ཡང་མི་ཚོས་གནད་དོན་དེའི་སྐོར་ལ་དོགས་པ་བྱུང་ན་ཡང་སུས་ཀྱང་རྩད་ཞིབ་བྱེད་ཕོད་ཀྱི་ཡོད་མ་རེད་ཅེས་བརྗོད་འདུག། ཀྲོའུ་ཨེན་ལའེ་གཞོན་ནུའི་སྐབས་ནས་ཏེང་ཡིང་ཁྲའོ་དང་ཆང་ས་བརྒྱབ་ཡོད་ན་ཡང་ཁོ་གཉིས་བར་ལ་ཕྲུ་གུ་མེད་པ་མ་ཟད། རྩོམ་པ་པོ་ཚའེ་ཡུང་མིང་གིས་ཡི་གེ་མང་པོ་ཞིག་གི་ཐོག་ནས་ཁོ་གཉིས་བར་ལ་བཟའ་ཚང་གི་བརྩེ་དུང་མེད་པ་ཡང་གསལ་པོ་རེད་འདུག་ཅེས་བརྗོད་འདུག། ཚའེ་ཡུང་མིང་གིས་བྲིས་པའི་དེབ་དེ་ཡང་དེང་སྐབས་རྒྱ་ནག་ནང་གི་ཆབ་སྲིད་སྐོར་གྱི་དེབ་གཞན་མང་པོ་ཞིག་ལྟར་རྒྱ་ནག་ནང་པར་སྐྲུན་བྱེད་ས་མེད་པའི་ཧོང་ཀོང་གི་ནང་འགྲེམས་སྤེལ་བྱས་ཡོད་པ་རེད། ཀྲོའུ་ཨེན་ལའེ་ཆུང་དུས་སྐབས་ནས་བུ་དང་བུ་དགའ་པོ་བྱེད་མཁན་ཡིན་སྲིད་པའི་གནས་ཚུལ་དེ་རྒྱ་ནག་ནང་ཁུལ་དུ་བཤད་པའི་སྐབས་སུ་མི་མང་ཆེ་བས་དེ་ལ་ཡིད་ཆེས་མ་ཐུབ་པ་ཡོང་གི་ཡོད་འདུག། ཕྱི་ལོ་གསར་པ་2016ལོ་ཤར་བར་འཛམ་གླིང་གི་ཡུལ་གྲུ་མང་པོའི་ནང་དགའ་སྟོན་བྱས་པ་དང་། ས་གནས་ཁག་ཅིག་ཏུ་འཇིགས་སྐུལ་གྱི་ཉེན་ཁ་ཡོད་པར་དོགས་ཟོན་བྱེད་རྒྱུའི་དུས་ཚོད་ཞིག་ཆགས་པའི་གནས་ཚུལ་དང་། གནས་ཚུལ་གཞན་ཁག་ཅིག་སྙིང་བསྡུས་བྱས་པ་གཟིགས་རོགས་གནང་། ལྷོ་གླིང་ཨོ་སི་ཀྲི་ལི་ཡ་ནས་འགོ་བཙུགས་ཏེ་རིམ་བཞིན་གླིང་ཆེན་གཞན་དུ་ས་གནས་ཀྱི་དུས་ཚོད་དང་བསྟུན་ལོ་གསར་གྱི་དགའ་སྟོན་ཞུས་ཤིང་། གྲོང་ཁྱེར་གྱི་འདུ་འཛོམས་ས་གནས་གཙོ་བོར་ལོ་གསར་པའི་སྐར་ཆ་རེ་རེ་བཞིན་ངང་སྒུག་བྱས་ཏེ། མི་ཚོགས་མང་པོ་མཉམ་དུ་ལོ་གསར་པའི་སྐར་ཆ་དང་པོར་གློག་འོད་ཁྲ་ཆེམ་ཆེམ་གྱི་ཁོར་ཡུག་གི་དཀྱིལ་ནས་སྐད་ཤུགས་ཆེན་པོས་ལོ་གསར་པར་དགའ་སྟོན་ཞུས་འདུག། ནམ་མཁར་འོད་འཕྲོ་བའི་ཤོག་སྦག་སྤར་ཏེ་གྲོང་ཁྱེར་ཡོངས་ཀྱི་དགའ་བསུ་བྱས་པའི་བཀོད་པ་མཚར་སྡུག་ཅན་མང་པོ་མཐོང་རྒྱུ་ཡོད་པ་དང་ཆབས་ཅིག། འདུ་འཛོམས་ས་གནས་སུ་ཕྱི་ནང་གི་སྒོ་ཁར་ལུས་བཤེར་བྱེད་ཕྱོགས་དམ་དུ་བཏང་སྟེ། འཇིགས་སྐུལ་བའི་གནོད་འཚེ་བསྐྱལ་བའི་ཉེན་ཁ་ཡོད་པ་བཤད་དེ་ཉེན་ཁ་སྔོན་འགོག་བྱས་ཡོད་པ་རེད། ལོ་གསར་གྱི་སྔ་ནུབ་ཏུ་ཨ་རབ་གཅིག་སྒྲིལ་རྒྱལ་ཁབ་ཀྱི་གྲོང་ཁྱེར་དུ་བྷའི་ཡི་ཐོག་བརྩེགས་60ལྷག་ཡོད་པའི་མགྲོན་ཁང་རྒྱས་སྤྲོས་ཅན་ཞིག་ལ་མེ་ཤོར་ཡོད་ཀྱང་མི་ལ་རྨས་སྐྱོན་ཐེབས་པའི་གནས་ཚུལ་ཚབས་ཆེན་པོ་ལྷག་མེད་པ་རེད། བདུན་ཕྲག་འདིར་ཨ་རིའི་དཀྱིལ་ནུབ་མངའ་སྡེ་གཉིས་ཀྱི་ནང་ཆུ་ལོག་གི་འཇིགས་པ་ཚབས་ཆེན་པོ་འཕྲད་འདུག། མངའ་སྡེ་མི་ཛུ་རི་དང་ཨེ་ལོ་ནཱི་གཉིས་ནང་ཆུ་ལོག་ཆེན་པོ་རྒྱུགས་ཏེ་མི་མང་པོའི་སྲོག་ཤོར་བའི་རྒྱུ་རྐྱེན་དེ། གཙང་ཆུ་ཚད་ལས་བརྒལ་ཏེ་ས་ཆ་རྒྱ་ཆེན་པོར་ཆུ་ལོག་ཁྱབ་འདུག། སྤྱི་ཁྱབ་ཇེ་ནིག་སན་གྱིས་མངའ་སྡེ་མི་ཛུ་རི་ཛ་དྲག་གནས་སྟངས་ནང་ལྷག་ཡོད་པ་གསལ་བསྒྲགས་གནང་པ་མ་ཟད། དཀའ་ངལ་ཆེ་ཤོས་འཕྲད་ཡུལ་གྱི་མི་མང་སྐྱོབ་ཆེད་རྒྱལ་ཁབ་ཀྱི་སྲུང་དམག་བཏང་ཡོད་པ་རེད། ད་ཐེངས་ཨ་རིའི་གཙང་པོ་རིང་ཤོས་གྲས་མི་སི་སི་པི་དང་། ཡན་ལག་ཆུ་རྒྱུན་རྒྱས་ཏེ་ཆུ་ལོག་བྱུང་ཡོད་པ་རེད། ཨ་མི་རི་ཀའི་དབུས་གཞུང་གིས་མི་ཛུ་རི་མངའ་སྡེའི་མྱུར་སྐྱོབ་དང་ཉམས་གསོའི་ལས་དོན་ནང་དགོས་མཁོ་བྱུང་ཚེ་རོགས་རམ་བྱེད་རྒྱུ་ཁས་ལེན་གནང་ཡོད་པ་རེད། རྒྱ་གར་རྡ་རམ་ས་ལའི་ཨ་མྱེས་རྨ་ཆེན་བོད་ཀྱི་ཞིབ་འཇུག་ཁང་གིས་པར་སྐྲུན་ཞུས་པའི་སྟོད་མངའ་རིས་སྐོར་སྒེར་གྱི་ལོ་རྒྱུས་དེབ་གསར་པ་ཞིག་ཁྱབ་བསྒྲགས་གནང་འདུག། བཙན་བྱོལ་གསར་ལམ་གྱི་གནས་ཚུལ་ལྟར་ན། བདུན་ཕྲག་འདིའི་གཟའ་ལྷག་པའི་ཉིན་རྡ་རམ་ས་ལ་ནས་བོད་ཀྱི་ལོ་རྒྱུས་མཁས་དབང་བཀྲ་ཤིས་ཚེ་རིང་ལགས་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཕེབས་ཏེ། སྤྱི་འཐུས་ཟུར་པ་ཁྱུང་ལོ་གྲགས་པ་རྣམ་རྒྱལ་ལགས་ཀྱིས་བརྩམས་པའི་སྟོད་མངའ་རིས་ཡུལ་ལུང་ཆགས་རབས་ཀྱི་ལོ་རྒྱུས་སྤྱི་དང་མཐོང་ཐོས་མྱོང་གསུམ་གྱི་ལོ་རྒྱུས་ཀྱི་དེབ་ཞིག་དབུ་འབྱེད་གནང་ཡོད་པ་རེད། སྟོད་མངའ་རིས་སྒར་ཁོངས་གཞུང་རྒྱུད་རྙིང་ཁུངས་འབྲོག་སྡེ་གཞུང་པ་མ་ཚན་པའི་ཡུལ་ལུང་ཆགས་རབས་དང་འབྲེལ་མྱོང་ཐོས་ལོ་རྒྱུས་ད་ཕན་རི་བཀྲ་མཚོ་མོའི་སྲིད་པའི་གངས་རྒྱན་ཞེས་བྱ་བ་བཞུགས་སོ་ཞེས་པའི་དེབ་དེ་ལ་ཤོག་གྲངས་364ཡོད་པ་དང་། བརྩམས་མཁན་ཁྱུང་ལོ་གྲགས་པ་རྣམ་རྒྱལ་ལགས་ཀྱིས་རྒྱ་དམར་བོད་ལ་མ་སླེབས་སྔོན་གྱི་སྤྱི་ཚོགས་དེ་མཐོང་ཐོས་མྱོང་གསུམ་བྱུང་བ་མ་ཟད། ཁོང་གི་པ་ཕ་མངའ་རིས་ས་ཁུལ་གྱི་སྤྱི་ཁྱབ་བྱེད་མྱོང་ཡོད་པར་བརྟེན། ཡུལ་ལུང་ཞིག་གི་གནས་སྟངས་ལ་རྒྱུས་ལོན་ཆེན་པོ་ཡོད་པའི་ལོ་རྒྱུས་ཀྱི་རྒྱུ་ཆ་གལ་ཆེན་ཞིག་གྱུར་ཡོད་པ་རེད། མཚམས་འདི་ནས་ང་ཚོའི་ཀུན་གླེང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། དུས་རྒྱུན་དུ་ནས་ང་ཚོའི་དྲ་རྒྱ་www.voatibetan.comལ་ཕེབས་ན། རླུང་འཕྲིན་དང་བརྙན་འཕྲིན་ཡིག་ཐོག་བརྗོད་གཞི་བཅས་ཀྱི་གསར་འགྱུར་དང་དམིགས་བསལ་ལེ་ཚན་རྣམས་གཟིགས་ཐུབ་ཀྱི་ཡོད། ལས་རིམ་གཟིགས་པར་ཐུགས་རྗེ་ཆེ།